བོན་གྱི་དགེ་བཤེས་ཁྲི་གཡུང་དྲུང་ཁོ་རང་ཕྱག་དེབ་མང་པོ་བརྩམས་ཡོད་རེད། དེ་རིང་གི་ཕྱག་དཔེ་འདི་ཨ་ནི་སྨན་རིའི་ཁྲི་རབས་ཐོག་མ་ནས་བྱས་རྗེས་34བར་གྱི་རྣམ་ཐར་ཆ་ཚང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡི་ད་རྩོམ་པ་པོ་ད་ལྟ་འདིར་ཕེབས་མེད་པ་སོང་ཙང་མང་པོ་ཞུ་ཐུབ་མི་འདུག་རེད་བ། རྣམ་ཐར་འདི་ནི་ཧ་ལས་པའི་དཔེ་དེ་ཨ་ནི་རྒྱ་ཆེན་པོ་དང་ཨ་ནི་གཏིང་ཟབ་པོ་དང་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ཉམས་ཞིབ་བྱས་པ་དེ་འདྲ་རེད་ཤག་མགོ་ནས་མཇུག་བར་དུ་ང་ཚོའི་འདུག་བྱས་རྗེས་བོད་ཀྱི་དཔེ་མཛོད་ཁང་གི་དགེ་བཤེས་ངེས་དོན་ལགས་ཀྱིས་ཨ་ནི་བཀོད་སྒྲིག་དང་ཞུ་དག་གནང་ཡོད་རེད། ཁོང་གིས་དཔེ་སྐྲུན་གསལ་བཤད་མདོར་བསྡུས་ཅིག་བྲིས་ཡོད་རེད། སྐར་མ་2་མ་གཏོགས་འགོར་གྱི་ཡོད་མ་རེད། འདི་ངས་འདུག་བྱས་རྗེས་ལྗགས་ཀློག་ཞུས་པ་ཡིན་ན་ཨ་ནི་རོབ་ཞིག་ཨ་ནི་དཔེ་དེབ་དེ་ཀློག་ཡ་ལ་ཐུགས་ཕན་གསོས་ཀྱི་རེད་དྲན་གྱི་འདུག་ད་དེ་ཁོང་ག་བྲིས་གནང་འདུག་ཞུས་པ་ཡིན་ན། ད་ལན་ང་ཚོས་པར་དུ་བསྐྲུན་པ་འདི་ནི་སྨན་རིའི་དགེ་བཤེས་ཁྲི་གཡུང་དྲུང་ལགས་ཀྱིས་བརྩམས་གནང་བའི་སྨན་རིའི་ཁྲི་འཛིན་རིམ་བྱོན་གྱི་རྣམ་ཐར་ཞེས་པའི་དཔེ་དེབ་ཁྱད་པར་དུ་འཕགས་པ་ཞིག་ཡིན། དེ་ཡང་དེབ་འདིའི་མཚན་བྱང་དུ་ཇི་ལྟར་གསལ་བ་བཞིན། སྨན་རིའི་ཁྲི་རབས་རིམ་པའི་རྣམ་ཐར་རྒྱས་བསྡུས་སྙོམས་པོར་བཀོད་དེ། དེང་རབས་ཞིབ་འཇུག་གི་དཔྱད་ཐབས་གཙིགས་སུ་བཟུང་ནས། དཔྱད་གཞིའི་ཡིག་ཆ་70ལྷག་ལ་ཁུངས་བཅོལ་ཞིང་། སྐབས་བབ་ཀྱི་གནད་ཚིག་ཁག་ཞབས་མཆན་དུ་བླངས་ཏེ། ཁྱོན་མཆན་བུ་320ཙམ་གྱིས་ཟུར་བརྒྱན་ནས་ཧ་ཅང་གི་སྤུས་ཚད་ལྡན་པར་གྲུབ་འདུག་པས་ལེགས་སོའི་མཐེ་བོང་ཀེར་གྱིས་བསྟོད་ཟེར། བྱས་ཙང་ལོ་རྒྱུས་འདི་ཨ་ནི་ཞིབ་འཇུག་དང་བཅས་ཀྱིས་བྲིས་བཞག་པ་ཞིག་རེད་ཞུ་གསུངས་ཀྱི་འདུག་དེ་ནས་དེབ་འདི་གི་བོངས་ཚད་ལ་བསམ་བཏང་གི་ཡིན་ན། སྲབ་མཐུག་རིམ་པའི་དཔེ་དེབ་ཅིག་ཏུ། སྨན་རིའི་ཁྲི་རབས་རིམ་བྱོན་གྱི་མཛད་རྣམ་ཆ་ཚང་བ་ཞིག་འཇུག་བདེ་བར་བརྩམས་པ་ནི། ལོ་རྒྱུས་དུ་ཆེས་ཐོག་མ་དེ་ཆགས་ཡོད་སྟབས། ཤེས་འདོད་ཅན་ཡོངས་དང་སྒོས་སུ་བོན་བསྟན་འཛིན་པ་ཚོར་ཞབས་འདེགས་བླ་མེད་ཅིག་ཏུ་གྱུར་ཡོད་པས་ན། ངས་ཀློག་པ་པོ་ཡོངས་ཀྱི་ཚབ་ཞུས་ཏེ། དགེ་བཤེས་ཁྲི་གཡུང་དྲུང་ལགས་ལ་བཀའ་དྲིན་ཆེ་ཞུའོ། དགེ་བཤེས་ངེས་དོན་ལགས་ཀྱིས་གསུང་སྐོར་ད། གུས་པར་མཚོན་ན་བོན་གཞུང་ལ་རྒྱུས་མངའ་མེད་སྟབས། རྣམ་ཐར་འདིའི་སྙིང་དོན་བརྗོད་པའི་སྤོབས་པ་གཏན་ནས་མེད་ནའང་། ལས་སྨོན་བཟང་པོས་མཚམས་སྦྱར་ཏེ། རྣམ་ཐར་འདིའི་ཀློག་པ་པོ་དང་པོའི་གྲས་སུ་ཚུད་པ་ནི། མ་བསྒྲིགས་ལྷུན་གྲུབ་ཀྱི་བསོད་ནམས་ཤིག་ཅིས་མ་ཡིན། དེས་ན་འདིར་བཀླགས་བྱང་གི་ཚུལ་དུ་ཟུར་ཙམ་ཞུས་ན་ཟེར། སྔོན་བྱོན་སྟོན་པའི་རྣམ་ཐར། རྗེས་འཇུག་གདུལ་བྱའི་ཉམས་ལེན། ཞེས་གསུངས་སྲོལ་ཡོད་པ་ལྟར། དཔེ་དེབ་འདིར་བཀའ་བབས་ཀྱི་རྣམ་ཐར་ཁག་རྩལ་འདོན་གནང་སྟེ། གདུལ་བྱའི་རྒྱུད་ལ་ཐར་པའི་ས་བོན་ཐེབས་ངེས་འབའ་ཞིག་གིས་གྲུབ་ཡོད་པ་ལས། འབྲེལ་བ་ཡོད་མེད་ཀྱི་ཚིག་ཚོགས་ཡོངས་སུ་བསྐྱུངས་པའི་ཆེས་ངོས་གཙང་ལ། དད་པ་དབང་མེད་དུ་འཕེལ་བའི་རྣམ་ཐར་ངོ་མ་ཞིག་ཏུ་གྲུབ་འདུག་སྙམ། དེའང་རྗོད་བྱེད་ཀྱི་ཆ་ནས་ཧ་ཅང་གོ་བདེ་ལ་ཚིག་ངོ་ཡང་བ། བརྗོད་པ་གཙང་ལ་ཉམས་འགྱུར་ལྡན་པ་སོགས་མ་བཅོས་ལྷུན་ཆགས་ཀྱི་རྩོམ་གཤིས་ཀུན་ནས་ལྡན་པའི་ཀློག་སྤྲོ་བའི་བཤེས་སུ་གྲུབ། དེ་ལས་ཀྱང་གལ་ཆེ་བ་ཞིག་ཡོད་པ་ནི། ལོ་རྒྱུས་ལ་བླ་སྲོག་ཅིག་དགོས་ཚེ། དེ་ནི་ལོ་ཚིགས་ལས་གཞན་དུ་མ་ངེས་པའི་གནད་ཀྱིས། འདིར་རྩོམ་པ་པོས་མཁན་ཆེན་དག་གི་འཁྲུངས་འདས་དང་ཁྲིར་ཕེབས་ཀྱི་ལོ་ཚིགས་ལ་འབད་པ་ཆེན་པོས་རྩོད་སྒྲུབ་གནང་ཡོད་པ་ནི། ཁོང་གིས་ཐ་ན་མཁན་ཆེན་ཁག་ཅིག་གིས་ཡབ་ཡུམ་དང་ཁྲིར་ཕེབས་ཀྱི་ལོ་ཚིགས་སོགས་ཀྱང་རྙེད་སོན་མ་བྱུང་བ་ནི་ཡིད་མུག་པ་ལྟར་གྱུར་ཅེས་གསུངས་པ་ལས་རྟོགས་ཐུབ་པས། འདི་ལས་སླ་མོའི་ཕྱག་ལས་ཤིག་ག་ལ་ཡིན་ཟེར། མདོར་ན་ཁྲི་གཡུང་དྲུང་གིས་ཨ་ནི་སྨན་རིའི་ཁྲི་འཛིན་རིམ་བྱོན་གྱི་རྣམ་ཐར་འདི་སྨན་རིའི་ཁྲི་འཛིན་དང་པོ་ནས་ཇི་ལྟར་དུ་འཚོ་ཞིང་གཞེས་པའི་ཨ་ནི་ཁྲི་རབས་34པའི་གི་རྣམ་ཐར་ཚང་མ་འདིའི་ནང་ལ་རྒྱས་བསྡུས་འཚམ་པོ་ཞིག་བཀོད་ཡོད་པ་སོང་ཙང་། ཨ་ནི་ཏན་ཏན་ལོ་རྒྱུས་ཀྱི་ཆ་ནས་རེད། དམིགས་བསལ་གྱི་ཨ་ནི་བོན་གྱི་རྗེས་འཇུག་པ་ཚོ་ལ་ཧ་ཅང་གི་ཐུགས་ཕན་ཆེན་པོ་གསོས་པའི་རེ་བ་ཡོད། ད་འདི་གོང་དུ་གསུངས་པ་ནང་བཞིན་རེད། སྐད་ཡིག་གི་ཐོག་ནས་དཀའ་ངལ་ཡོད་མ་རེད་དེ། ཨ་ནི་ནང་དོན་གྱི་ཆ་ནས་ཡང་སློབ་སྦྱོང་མ་བྱས་པ་ཡིན་ན་ལས་སླ་པོ་མེད་པ་དེ་ཡང་ཏན་ཏན་རེད་ཞུ་ཡ་ཡིན།